ཨ་མ་ལགས་ཀྱིས་ད་འགྲེལ་བཤད་གནང་བ་དང་བྱས་བྱས་ཨ་ནི་ད་རྒྱུན་དུ་ནས་གནོན་ཤུགས་ད་ཤུགས་ཆེན་པོ་ཅིག་གནང་གི་མེད་གསུངས་སོང་། ཡིན་ནའི་ད་2004ལོ་ལ་ཡ་ད་དངོས་སུ་ལྷ་རྒྱ་རི་ཁྲི་ཐོག་18པ་ལ་ཡ་ངོས་འཛིན་ཞུས་པའི་རྗེས་ལ་ཡ་ད་ཁོ་རང་གི་མི་ཚེ་ལ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད་བསམ་གི། ཡིན་ནའི་སྔོན་ལ་ང་ཚོས་ལྷ་རྒྱ་རི་ཁྲི་ཐོག་18པ་གི་ཁྲི་འདོན་མཛད་སྒོ་གནང་བ་ཞིག་ཞུ་ག་ལ་ཡ་འདི་སྤྱན་འབུལ་ཞུ་གི་ཡིན། འདི་འཇམ་རེད་དོ། འདི་ཡིན། དེ་བཅུ་ས་རེད། བཅུ་ས་རེད། བཅུ་ས་རེད། དེ་རྒྱབ་ལོགས་དེ་ཚོ་རྒྱབ་སྔོན་མ་ཞིག་གོང་གི་བརྙན་འཕྲིན་ཚན་པ་འདི་ནི་ད་བཙན་བྱོལ་བོད་གཞུང་གི་བརྙན་འཕྲིན་དྲ་གནས་ལས་ཁུངས་ཀྱིས་མཁོ་སྤྲོད་བྱས་པ་ལྟར། ད་དེ་རིང་ང་རང་ཚོའི་ཚང་མ་ལ་ཅིག་གཟིགས་འབུལ་གནང་ཡ་གི་གོ་སྐབས་བྱུང་བ་རེད། དེ་ནས་ཁྲི་ཆེན་ལགས། ད་འདི་མཛད་སྒོ་འདི་ཚོགས་ཡ་སྒང་ལ་ཁྱོད་དགུང་ལོ་12རེད་བ། ལགས་རེད། དཔེ་ཆུང་ཆུང་རེད། དེའི་སྐབས་དེ་ར་ཅིག་རྒྱལ་བ་རིན་པོ་ཆེ་དང་མཉམ་དུ་བཞུགས་ནས་དེ་འདྲ་སྒང་ལ་ཅིག་ཞེད་སྣང་དེ་འདྲ་བྱུང་སོང་ངས། ལགས། དེ་དུས་དྲང་པོ་ཞུས་པ་ཡིན་ན་ལའང་ཞུ་ཞེད་སོང་། ད་དཔེ་སྙིང་དུ་ཞུ་བ་ཡིན་ན་ཞུ་གཡུག་གི་འདུག་ལའང་། དཔེ་དངངས་སྐྲག་རེ་སྐྱེས་རྗེས། ད་དེ་ད་དེ་དུས་དྲང་པོ་ཞུས་ན་ད་འདི་ཉིན་མོ་འདི་ནས་བཟུང་ད་ངའི་མི་ཚེ་ནང་འགྱུར་ལྡོག་ཆེན་པོ་ཞིག་འགྲོ་བ་ལ། ད་འདི་གིས་ད་ག་རེ་ཞུ་དགོས་རེད། ད་དེ་དུས་སྐུ་མདུན་དངོས་སུ་བྱས། སྐུ་མདུན་རང་གིས་ཁྲི་འདོན་གནང་བྱེད་དུས་ད་དངོས་གནས་ཨ་ནི་སྐུ་མདུན་མཇལ་ཁྲི་མཇལ་བྱེད་དུས་དཔེ་ཞུ་ཞེད་སོང་། སྙིང་སོར་ཞུ་གཡུག་གི་འདུག་དེ་དུས། ཐུབ་མེད། ད་ང་ཚོ་རྡ་རམ་ས་ལ་ནས་ཡང་ཞལ་པར་གནང་མཁན་ཅིག་འདུག་བྱམས་པ་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། འདི་ཁྲི་ཆེན་མཆོག་ལ་བཀའ་འདྲི་བྱ་ཡོད། ནོ། གསུང་རོགས་གནང་། འདི་ང་ཚོ་བཙན་པོའི་གདུང་རྒྱུད་ཨ་ནི་མ་ཆད་དུ་ཡོད་པ་ལ་གང་གིས་དགའ་མོ་གཅིག་ཡོད་རེད། ཨ་ནི་སོང་ཙང་ཁྲི་ཆེན་མཆོག་གིས་ཨ་ནི་མ་འོངས་པ་ང་ཚོ་བོད་དོན་པའི་ཕྱོགས་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཅིག་ལས་དོན་འདྲ་སྒྲུབ་ཕྱོགས་ཀྱི་དམིགས་ཡུལ་འདྲ་ཡོད་ན་ཟེར་དེ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། ད་རང་ང་ཚོའི་གཞུག་གུ་དྲི་བ་ཕུལ་རྩིས་ཡོད། མ་འོངས་པ་ལ་ད་བོད་ཀྱི་གནད་དོན་སྐོར་ལ་ཕྱག་ལས་གནང་ཡ་དེ་འདྲའི་འཆར་གཞི་ཡོད་པས་གསུངས་པ། རེད། ཨ་ལེ་ལོས། དྲང་པོ་ཞུས་པ་ཡིན་ན་ད་དེ་ངའི་པཱ་ལགས་དང་ཡབ་གོང་མ་ཚོ་གིས་ད་བོད་རྒྱལ་ཁབ་ཆེད་དུ་ད་དེ་ཕྱག་ལས་གནང་བ་ལོ། ཨ་ནི་དྲང་པོ་ཞུས་ན་ང་རང་ཡང་ད་བོད་མ་འོངས་པ་ད་ད་ལྟ་ཞུས་པ་ཡིན་ན་ད་ང་རང་དེ་ལོ་ཆུང་ཆུང་བྱས་སློབ་སྦྱོང་བྱེད་དགོས་ཡོད་དུས། ཨ་ནི་ད་ལྟ་ཞུ་དུང་དེ་ཨ་ནི་མ་འོངས་པ་ཨ་ནི་ང་དེ་བོད་པའི་སྤྱི་ཚོགས་ནང་ད་ཞབས་ཕྱི་ཞུ་འདོད་ཀྱི་འདོད་པ་ཆེན་པོ་ཞུ་ཡོད་ལགས། རེད། ལགས་སོ། ད་རྒྱ་རི་ལགས་ཀྱི་ཨ་མ་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་དུ་ད་ང་རང་བཙན་བྱོལ་བོད་གཞུང་གི་གཞུང་གི་ཁང་པ་ནང་ནས་སྐྱེས། མཐའ་མ་ཡང་གཞུང་གི་ཁང་པ་ནང་ནས་ཤི་གི་ཡིན་ལབ་ཡ་གི་དམ་བཅའ་ངོ་མ་འདི་ཅིག་བཞག་འདུག་ཨ། ལགས། ད་འདི་ཉི་མ་ངས་ང་ཚོ་རྡ་རམ་ས་ལ་ནས་ད་འདི་ཕ་ད་ནང་ལོག་འགྲོ་དུས་ད་འདི་གུང་སེང་རེད། འདི་དུས་ཨ་ནི་ངས་བོད་གཞུང་མཐོང་། བོད་གཞུང་གི་ད་འདི་མཐོང་དུས་ཨ་ནི་འདི་ང་ཕ་གིར་སྐྱེས་པ་རེད་ལོ། བོད་གཞུང་ཁང་པ་རང་ལ་སྐྱེས་པ་རེད། ཨ་ནི་ད་འདི་ད་ངའི་ཆོས་རྒྱལ་གོང་མ་རྣམ་ཚོ་དང་ད་ནང་བཞིན་པཱ་ལགས་ཀྱིས་ད་བོད་གཞུང་ཞབས་ཕྱི་ཞུས། བོད་མི་མང་ད་བོད་ལ་ཞབས་ཕྱི་ཞུས་རེད། ཨ་ནི་ངས་མ་འོངས་པའི་ད་འདི་ད་ང་རང་ངོས་ནས་ཁོ་རང་ཚོ་ལས་ལྷག་བྱེད་མ་ཐུབ་ནས་ད་ལྷག་བྱེད་མ་ཐུབ་ནས་ནི་ང་རང་གང་ཐུབ་ཐུབ་ཅིག་ད་བོད་མི་མང་དང་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་ཆེན་པོ་ཡོད། ཁྱེད་རང་གིས་འདི་གསུངས་དང་། བོད་རིགས་གཞོན་སྐྱེས་ཅིག་ངོས་ནས་ད་ཕྱི་རྒྱལ་གྱི་སློབ་སྦྱོང་གཙོ་བོ་གཅིག་པོ་མ་ཡིན་པ། བོད་པ་རང་གི་རིག་གཞུང་དང་ཆོས་དང་དེ་འདྲའི་དོ་སྣང་བྱས་གལ་ཆེན་པོ་མཐོང་འདུག་གསུངས་འདུག་ལགས། ཕྱི་ནང་གཉིས་ཀ་གི་རིག་གཞུང་ལྡན་པ་ཅིག་གལ་ཆེན་པོ་གཟིགས་འདུག་ལགས། སྤྱི་བཏང་ནས་ད་ཐ་ན་ང་ཨ་རིར་ཡོད་པའི་དུས་ད་ཕྱི་རྒྱལ་ཁག་དེ་ཚོས་ད་ང་ཚོ་བོད་པ་ལ་དེ་ད་བོད་པ་ལ་ཞུ་དགའ་ཙང་ཆེ་རེད། ད་ངས་བསམ་གྱི་འདུག་ད་བོད་པའི་གི་ད་ཆོས་དང་རིག་གཞུང་ཨ་ནི་གཙོ་བོ་དེ་ད་ང་ཚོ་དབུ་ཁྲིད་བཟང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཁོ་རང་ནང་བཞིན་ཡོད་པའི་དུས་ཨ་ནི་ད་ཨ་ནི་ཕྱི་རྒྱལ་མི་ཚོས་དགའ་པོ་ཞུ་བྱེད་ཀྱི་འདུག་བ་ལོ། ཨ་ནི་ང་རང་ཚོ་ཡང་ང་རང་ཡང་ད་བོད་པ་ཞིག་ཡིན་པ་ཆགས་དུས་ཨ་ནི་ངས་དེང་དུས་ཀྱི་ཤེས་ཡོན་གལ་ཆེན་པོ་རེད་དེ། ཨ་ནི་ད་ནང་བཞིན་ཨ་ནི་སོ་སོའི་ཆོས་དང་རིག་གཞུང་དེ་སྦྱང་ཡ་ངས་ད་ངས་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ཨ་ནི་ནམ་རྒྱུན་ཆོས་ཐོག་ལ་དོ་སྣང་ག་རེ་ག་རེ་གནང་གི་ཡོད། དྲང་པོ་ཞུས་ན་ད་དེ་ད་བར་ད་ངས་ཞུ་ད་ངས་གལ་སྦྱང་ཡིན་བསམ་གྱི་མི་འདུག་ད་ནི་སློབ་གྲྭ་ཁག་ལ་ཡོད་དུས་ཨ་ནི་དེ་སོ་སོ་ངོས་ནས་དུས་རྒྱུན་དུ་དེ་སྦྱང་ཡ་ཚོ་སྦྱང་། ཨ་ནི་ སྔ་དགོང་ཞལ་འདོན་ཙམ་གནང་གི་ཡོད་པས། སྔ་དགོང་ཞལ་འདོན་ཚོ་ད་ངས་ག་དུས་ཡིན་ནའི་མ་ཆད་པ་བྱེད་ཀྱི་ཡོད་ལགས། ཨ་ནི་ཡིན་ནའི་ཕུགས་ལ་ད་དེ་མ་འོངས་པ་ཨ་ནི་ངས་དེ་ང་དེ་དེང་དུས་ཀྱི་སློབ་སྦྱོང་ཅིག་བྱས་ཚར་བའི་རྗེས་ལ་ཨ་ནི་ངས་ང་རང་ད་ལོ་ཁ་ཤས་ཤིག་ད་བོད་པའི་ཆོས་དང་རིག་གཞུང་དེ་འདྲ་ལ་དོ་སྣང་བྱེད་དགོས་ཡོད། དེ་འདྲའི་དམིགས་ཡུལ་ཞིག་ཡོད་ལགས། བྱེད་དགོས་དགོངས་པ་མཛད། ལགས་སོ། ངས་ཁྲི་ཆེན་ལ་ད་ཕྱི་ལོ་2004་གི་མཛད་སྒོ་འདི་གི་སྒང་འདི་ལ་ད་རྒྱལ་བ་རིན་པོ་ཆེ་དང་ད་ཕྱག་གནང་ན་ཕྱག་བཞེས་ནས་ཁྱོད་རང་མཉམ་དུ་ཕེབས་ཀྱི་འདུག་ལགས། དེ་འདྲ་གི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གྱི་བཀའ་སློབ་ག་རེ་གནང་སོང་། ད་ངས་གོང་དུ་ངས་ཨ་མ་ལགས་ཀྱིས་ཞུས་ནང་བཞིན་ཨ་ནི་ཨ་མ་ལགས་ཀྱིས་གསུངས་སོང་བ་ལོ། ཨ་ནི་སྐུ་མདུན་གྱིས་ག་རེ་བཀའ་གནང་བ་དེ། སྐུ་མདུན་གྱིས་ག་རེ་བཀའ་གནང་ཞུས་པ་ཡིན་ན་ཨ་ནི་ཆོས་རྒྱལ་གོང་མ་རྣམས་གོང་མ་ཚོ་གཟིགས་བྱས་ཨ་ནི་སེམས་ཤུགས་མ་ཆག་པ་བྱས་ཨ་ནི་མུ་མཐུད་ནས་ཨ་ནི་དེ་ད་སོ་སོའི་ངོས་ནས་བྱེད་དགོས་བྱེད། སྦྱང་དགོས་སྦྱང་། ད་ནང་བཞིན་ཨ་ནི་མ་འོངས་པ་བོད་པའི་བོད་ལ་བོད་དང་བོད་མི་ཚོ་ལ་ནི་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་རེད། ག་འདི་རེད་ཞིག་བཀའ་གནང་སོང་ལགས། ཨོ་ལགས་སོ་ལགས་སོ། ད་དེ་ནས་ད་ཡང་གོང་དུ་དེ་ཁྲི་ཆེན་ལགས་ཀྱིས་གསུངས་པ་ནང་བཞིན་དུ་ད་ཁྲི་ཆེན་སྐུ་ཕྲེང་རིམ་བྱོན་གྱི་ད་སྔོན་མ་གི་ལས་ཀ་དེ་དང་འདི་ན་ཅིག་དེ་ལས་ལྷག་ག་ཅིག་བྱ་མ་ཐུབ་ན་ད་དེ་ལས་མན་ཆད་ལ་ཅིག་ལྷུང་གི་མེད་ནས་དམ་བཅའ་བཞག་སོང་། ཡང་དེ་བཞིན་དུ་ཁྲི་ཆེན་ལགས་ཀྱི་ཨ་མ་ལགས་ཀྱིས་ཀྱང་ད་ད་ཐེངས་ཀྱི་ཁྲི་ཆེན་ད་ཁྲི་ཐོག་18་པ་འདི་ན་ཅིག་སྔོན་མ་དེ་དང་འདི་ན་སྐལ་བ་ལྡན་ཤོས་དེ་རེད་ནས་ཁ་སང་ང་རང་ཚོ་འདི་ག་རེ་རླུང་འཕྲིན་ཁང་དུ་བཅར་འདྲི་བྱས་པའི་སྐབས་སུ་འདི་འདྲ་ཞིག་གསུངས་ཡོད། དེ་དུས་ད་དངོས་གནས་དང་པོ་སེམས་མེད་འདུག་སོ་པཱ་ལགས་ཡང་མེད་པ་བྱས་རེད་བ། འདིའི་སྒང་ནས་ནང་མི་ཟེར་ཡས་མང་པོ་ཡོད་མ་རེད་བ། མང་ང་འདི་ད་བོད་ནང་ལྷག་ཡོད་རེད་བ། ཡང་དགའ་བོ་ཡང་ཞེ་པོ་བྱུང་། ག་རེ་ཟེར་ན། སྔས་མ་ལྷ་རྒྱལ་རི་ཞེ་པོ་ཅིག་གཏུམ་ཆུང་མངའ་ཐང་རྒྱས་པོ་ཡོད་རེད་དེ། གོང་ས་མཆོག་གིས་ཚོམས་ཆེན་གནང་བ་ཁྲི་འདོན་འདི་དང་པོ་རེད་ཤག་བྱས་ཙང་ངས་ཁྱེད་རང་དངོས་གནས་དམིགས་བསལ་གྱི་སྐུ་བསོད་རེད། འདི་ག་འདི་ན་ནི་སྐུ་བསོད་ཆེ་ཤོས་ཁྱེད་རང་རེད་ད་ཟེར། ཨ་ནི་ ད་ཡིན་ཞིག་གཟབ་གཟབ་མ་གནང་ན་ཨ་ནི་འགྲིག་ཡས་ཁོ་རང་ཡོད་མ་རེད། ཁྱེད་རང་དངོས་གནས་སྐུ་བསོད་ཆེན་པོ་ཞེ་པོ་རེད་ད། ཕོ་བྲང་ནང་ལ་ཆ་ཆེན་འདི་རེད། འདི་ཁོ་རང་ཡང་འོ་རེད་གསུངས་འདུག་ང་ཚོ་དགའ་པོ་ཞེ་པོ་བྱུང་།